མཁན་རྣམ་པ་བདེ་མོ། དེ་རིང་ནི་བོད་རྒྱལ་ལོ་2143བོད་ཟླ་བདུན་པ་གི་ཚེས་21དང་སྤྱི་ལོ་2016ལོ་གི་ཕྱི་ཟླ་དགུ་པའི་ཚེས་22གཟའ་ཕུར་བུའི་ཉིན་གྱི་ཨ་མི་རི་ཀ་གི་ཞོགས་པའི་དུས་ཚོད་རེད། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་གོང་ས་མཆོག་གིས་ཡུ་རོབ་ཏུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་དེ་ལྟར་དུ། དེ་རིང་མཛད་འཕྲིན་ལེགས་པར་གྲུབ་སྟེ་རྒྱ་གར་གྱི་ཕྱོགས་སུ་ཕེབས་ཐོན་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཡུ་རོབ་ཤར་ཕྱོགས་རྒྱལ་ཁབ་ཕོ་ལན་ཌི་གི་གྲོང་ཁྱེར་ཝར་ས་ཡི་གྲོང་ཁྱེར་སྤྱི་ཁྱབ་ཀྱི་གཞུང་འབྲེལ་ཕེབས་བསུའི་མཛད་སྒོ་གི་ཐོག་ཏུ་ཡུལ་དེའི་གནད་ཡོད་མི་སྣ་200ལྷག་འདུ་འཛོམས་གནང་ཡོད་ཅིང་། དེའི་ཐོག་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས། ཕོ་ལན་ཌི་གི་མི་མང་གིས་དམར་ཤོག་ལ་འཐབ་རྩོད་བྱས་པ་དང་བོད་མི་ཚོས་འཐབ་རྩོད་བྱས་པ་གཉིས་ལ་འདྲ་མཚུངས་ཀྱི་གནས་ཚུལ་མང་པོ་ཡོད་པ་དང་། ཡང་ཕོ་ལན་ཌི་གི་མི་མང་ཚོས་ཡུལ་དེའི་དབུ་ཁྲིད་དམ་པ་ཚོས་འཐབ་རྩོད་གནང་བའི་དམངས་གཙོའི་རྒྱལ་ཁ་དེ་ལོངས་སུ་སྤྱོད་སྟངས་མ་ནོར་བ་བྱ་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་ཡུལ་འདིའི་ནང་གི་ན་གཞོན་དང་སློབ་ཕྲུག་ཚོ་བཅས་ལ་བཀའ་སློབ་གནང་བ་བཅས་ཉི་མ་གསུམ་གྱི་རིང་གི་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ། དེ་རིང་ཕོ་ལན་ཌི་གི་ས་གནས་ཀྱི་དུས་ཚོད་ཞོགས་པ་གི་སྐབས་སུ་རྒྱ་གར་གྱི་ཕྱོགས་སུ་ཕེབས་ཐོན་ཆིབས་བསྒྱུར་གནང་ཡོད་པ་རེད། ཨ་མེ་རི་ཀའི་གྲོང་ཁྱེར་ས་གནས་མ་འདྲ་བ་གཉིས་སུ་མི་མང་གིས་ཉེན་རྟོག་པ་གི་བྱ་སྤྱོད་ལ་ངོ་རྒོལ་སྤེལ་བཞིན་པ་ལས། མདང་དགོང་བསྐྱར་དུ་ཉེན་རྟོག་པ་དང་མི་མང་གི་བར་དུ་དྲག་སྤྱོད་ཀྱི་གནས་ཚུལ་བྱུང་འདུག་བྱང་ཁ་རོ་ལི་ན་མངའ་སྡེ་གི་གྲོང་ཁྱེར་ཆ་ལོ་ཊི་དུ་གཟའ་མིག་དམར་གྱི་ཉིན་ལ་ཉེན་རྟོག་པ་མི་རིགས་ནག་པོ་ཞིག་གིས་དོགས་ཡོད་མི་སྣ་མི་རིགས་ནག་པོ་ཞིག་ལ་མེ་མདའ་བརྒྱབ་པར་བརྟེན་ནས། གཟའ་མིག་དམར་གྱི་དགོང་མོ་དང་གཟའ་ལྷག་པ་གི་མཚན་མོ་བཅས་མི་མང་གིས་ངོ་རྒོལ་ལས་འགུལ་སྤེལ་བཞིན་པ་དེ་རིམ་བཞིན་དྲག་སྤྱོད་ཀྱི་རྣམ་པ་ལ་གྱུར་ཏེ། མདང་དགོང་མི་མང་ངོ་རྒོལ་བ་གི་ཁྲོད་ནས་བསྐྱར་དུ་མི་ཞིག་ལ་མེ་མདའ་ཕོག་སྟེ་ད་ལྟ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་ཡོད་འདུག་གཞན་ཡང་མདང་དགོང་གི་ལས་འགུལ་དེའི་ཁྲོད་ནས་ཉེན་རྟོག་པ་བཞི་ལ་ཡང་རྨས་སྐྱོན་ཤོར་ཡོད་འདུག་ཡང་ཨ་མི་རི་ཀ་གི་ཨོ་ཁོ་ཧོ་མ་མངའ་སྡེ་གྲོང་ཁྱེར་གྱི་ཁྲོལ་ས་རུ་མི་རིགས་དཀར་པོ་གི་བུད་མེད་ཉེན་རྟོག་པ་ཞིག་གིས་ལོ་ན་40ཡིན་པ་གི་མི་རིགས་ནག་པོ་ཞིག་ལ་མེ་མདའ་བརྒྱབ་པ་ལས་ས་ཆ་འདི་ལ་ཡང་ངོ་རྒོལ་བྱུང་བཞིན་པ་རེད་འདུག་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཚོའི་ཁྲིམས་རྩོད་ཀྱི་ཕྱག་ལས་གནང་མཁན་གྱི་རྒྱ་རིགས་ཁྲིམས་རྩོད་པ་ཤ་ལིང་ལ་རྒྱ་ནག་གཞུང་གིས་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་གཟའ་ཕུར་བུའི་ཉིན་ལ་པེ་ཅིང་གི་ཁྲིམས་ཁང་ཞིག་གིས་ཤ་ལིང་གིས་གཡོ་ཇུས་ཀྱི་འོག་ནས་མི་གཞན་པ་གི་ལག་ནས་དངུལ་སྒོར་བླངས་པ་གི་ཉེས་འཛུགས་འོག་ལོ་12ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ཁྲིམས་རྩོད་པ་ཤ་ལིང་ནི་ལོ་སྔོན་མ་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གི་ཁྲིམས་རྩོད་པ་ཕུའུ་ཀྲི་ཆང་ཡི་ཁྲིམས་རྩོད་པ་ཡིན་པ་མ་ཟད། ཡང་སྒྱུ་རྩལ་བ་སྐད་གྲགས་ཅན་ཨེ་ཝེ་ཝེ་ཡི་ཁྲིམས་རྩོད་པ་ཡང་གནང་མྱོང་བ་རེད་འདུག་དེ་རིང་ཁྲིམས་ཐག་བཅད་པའི་སྐབས་སུ་ཉེན་རྟོག་པ་ཚོས་ཁྲིམས་ཁང་གི་མཐའ་ནས་བསྐོར་ཞིང་། ཤ་ལིང་ཡི་བཟའ་ཟླ་གཙོ་བྱས་རྒྱུ་གི་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཁྲིམས་ཁང་གི་ཕྱི་རུ་སྒུག་ཡོད་འདུག 无论他们怎么判，我坚信我丈夫是无罪的。 ལོ་གཉིས་གོང་ལ་བཀག་ཉར་བྱས་ཡོད་རྒྱུ་གི་ཁྲིམས་རྩོད་པ་ཤ་ལིང་ལ་རྒྱ་ནག་གཞུང་གིས་གཡོ་ཇུས་ཀྱིས་གཞན་ལག་ནས་དངུལ་སྒོར་བླངས་པ་གི་ཉེས་འཛུགས་བྱེད་བཞིན་ཡོད་ཀྱང་། ཁྲིམས་རྩོད་པ་ཁོང་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་དེར་ངོས་ལེན་བྱས་མེད་པ་མ་ཟད། དེ་ནི་རྒྱ་ནག་གཞུང་གིས་ཁ་གཡར་ས་ཞིག་བཙལ་བ་ལས། དོན་དངོས་སུ་ཤ་ལིང་ཡིས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གི་ཁྲིམས་རྩོད་པ་གནང་བ་དང་། གཞན་ཡང་རྒྱ་ནག་གཞུང་གིས་ཁྲིམས་ལུགས་རྩ་འཛིན་མི་བྱེད་པ་ལ་སྐྱོན་བརྗོད་བྱས་པ་བཅས་ཀྱིས་ཡིན་པར་ངོས་འཛིན་བྱེད་ཀྱི་འདུག 完全是没有道理的判决。对。 ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས། སི་རི་ཡ་གི་ནང་གི་མེ་འཕེན་མཚམས་འཇོག་གི་གྲོས་ཆོད་དེ་ནི་མི་མང་ཉེན་སྐྱོབ་ཀྱི་ཆེད་དུ་ཡིན་པས། ས་ཆ་གནད་འགག་ཅན་གྱི་མཁའ་དབྱིངས་སུ་དམག་འཐབ་གནམ་གྲུ་འཕུར་མཚམས་འཇོག་དགོས་ཞེས་བརྗོད་འདུག And under our plan, all of this could be quickly accompanied by serious མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་བདེ་སྲུང་ལྷན་ཚོགས་ཀྱི་སྟེང་དུ་གཏམ་བཤད་བྱེད་སྐབས། སི་རི་ཡ་གི་མཁའ་དབྱིངས་སུ་དམག་འཐབ་ཀྱི་གནམ་གྲུ་འཕུར་བར་ཚད་བཀག་དང་ཚོད་འཛིན་བྱ་དགོས་ཤིང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མི་ཆོས་དགེ་བ་གི་རོགས་སྐྱོར་ལས་གཞི་སྤེལ་བ་ལ་འབད་བརྩོན་བྱེད་བཞིན་པའི་དམག་འཐབ་ཁྲོད་ཀྱི་ནད་ཡམས་དང་མུ་གེ་བྱུང་བཞིན་པའི་ས་གནས་ཁག་གི་མཁའ་དབྱིངས་སུ་དམག་འཐབ་ཀྱི་གནམ་གྲུ་འཕུར་སྐྱོད་བྱ་རྒྱུ་གཏན་འགོག་བྱ་དགོས་སྐོར་བརྗོད་འདུག་ཇོན་ཁེ་རི་གིས་འབོད་སྐུལ་གྱི་གཏམ་བཤད་དེ་བྱས་པའི་རྗེས་ཏག་ཏག་ལ་མདང་དགོང་བསྐྱར་དུ་གྲོང་ཁྱེར་དེའི་མཁའ་དབྱིངས་ནས་འབར་རྫས་གཡུགས་པ་སོགས་ཀྱི་དྲག་སྤྱོད་འཐབ་འཛིང་བྱུང་ཡོད་པ་རེད། རྒྱ་ནག་གི་ལན་ཀྲུའུ་གྲོང་ཁྱེར་གྱི་ནང་དུ་ཡོད་རྒྱུ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་དུ་བོད་ཡིག་སྡེ་ཁག་གི་སློབ་མ་ཚོའི་གནས་བབ་ཀྱི་ཐད་ནས། སློབ་མ་ཚོས་སློབ་གྲྭ་ལ་སྙན་ཞུ་ཡི་གེ་ཞིག་བྲིས་ཏེ། བོད་ཡིག་སྡེ་ཁག་གི་སློབ་མའི་གནས་བབ་ལ་བསྒྱུར་བཅོས་གཏོང་དགོས་པ་གི་དགོས་འདུན་བཏོན་ཡོད་པ་རེད། བོད་ཀྱི་རྩོམ་པ་པོ་ཞོགས་ལྗང་དང་ཐེའུ་རང་གཉན་ལ་སོགས་པ་གི་བོད་མི་ཚོར་རྒྱུས་ལོན་ཡོད་རྒྱུ་གི་མི་འདི་ཚོ་སློབ་གཉེར་གནང་ས་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེའི་ནང་གི་སློབ་མ་ཚོས། བོད་ཡིག་སྡེ་ཁག་གི་སློབ་མ་ཚོའི་དགེ་རྒན་དང་སློབ་མའི་གནས་ཚད་ཉམས་ཞན་དུ་འགྲོ་བཞིན་པ། སློབ་གྲྭའི་སློབ་ཡོན་ཇེ་མཐོར་བཏང་བ། སློབ་མའི་སྡོད་གནས་ཀྱི་ཁོར་ཡུག་ལ་འཕྲོད་བསྟེན་མེད་པ་བཅས་ཀྱི་གནས་བབ་ཀྱི་ཐད་ནས། སློབ་གྲྭའི་ངོས་ནས་ངེས་པར་དུ་བསམ་ཞིབ་ཀྱིས་བསྒྱུར་བཅོས་གཏོང་དགོས་པ་གི་དགོས་འདུན་གྱི་སྙན་ཞུ་ཡི་གེ་ཞིག་བྲིས་ཡོད་པ་དང་། ཡི་གེ་དེ་ལ་སློབ་མ་50མ་ཟིན་ཙམ་གྱིས་མཚན་རྟགས་བཀོད་ཡོད་པ་རེད། རྒྱ་ནག་གིས་ངོས་འཛིན་བྱས་ཡོད་རྒྱུ་གི་པཎ་ཆེན་རྒྱལ་མཚན་ནོར་བུ་ལ་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ཁུལ་གྱི་ལས་འགན་ཇེ་མང་དུ་བཏང་ཡོད་པ་རེད་འདུག་བོད་རང་དབང་ཐེབས་རྩ་ཁང་གིས་གནས་ཚུལ་སྤེལ་བ་ལས། འདས་པའི་ཟླ་ངོ་གཉིས་ཀྱི་རིང་ལ་རྒྱལ་མཚན་ནོར་བུ་ཡིས་གཞིས་ཀ་རྩེ་གི་ཕྱོགས་སུ་དུས་འཁོར་དབང་ཆེན་བསྐུར་བ་དང་། ཡང་གཟའ་འཁོར་སྔོན་མ་གི་ནང་དུ་གཞིས་ཀ་རྩེ་རུ་ཕེབས་ཡོད་འདུག་འདས་པའི་ཟླ་ངོ་གཉིས་ཙམ་གྱི་རིང་ལ་རྒྱལ་མཚན་ནོར་བུ་ལྷ་ས་དང་གཞིས་ཀ་རྩེ་སོགས་སུ་མི་མང་གི་མདུན་དུ་ཡང་ཡང་མངོན་པ་དང་། ཡང་ལྷ་སའི་ཉིང་ཁྲི་སོགས་སུ་བོད་ཀྱི་དགེ་འདུན་པ་དང་བཙུན་མ་ཚོ་ལ་ སྤྱི་ཚོགས་འཆམ་མཐུན་དང་སྲིད་གཞུང་ལ་བློ་དཀར་དགོས་པ་སོགས་ཀྱི་གཏམ་བཤད་བྱས་ཡོད་འདུག། རང་དབང་གི་ཚོགས་སྡེ་ཚོས་རྒྱ་ནག་གཞུང་གིས་ཆོས་ལུགས་མི་སྣ་བེད་སྤྱོད་ཀྱི་ཐོག་ནས་སྲིད་ཇུས་དྲིལ་བསྒྲགས་བྱེད་པའི་ལས་དོན་མཚམས་འཇོག་བྱ་དགོས་པ་དང་། རྒྱལ་མཚན་ནོར་བུ་ལ་བོད་མི་ཚོས་པཎ་ཆེན་ཡང་སྲིད་དུ་ངོས་ལེན་བྱ་མི་སྲིད་པར་བརྗོད་འདུག། དེ་བཞིན་དབྱེ་ཞིབ་པ་ཚོས་བརྗོད་ན། རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་བེད་སྤྱོད་ཀྱིས་བོད་མི་མང་ཚོགས་ཀྱི་ཁྲོད་དུ་རྒྱ་ནག་གི་སྲིད་ཇུས་དྲིལ་བསྒྲགས་བྱ་རྒྱུ་ཤུགས་ཇེ་ཆེར་གཏོང་ངེས་པ་རེད་འདུག། གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་འགོ་བརྗོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།